རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། ང་བློ་བཟང་མཐར་ཕྱིན་ཡིན། ནས་དེང་སང་དགའ་ལྡན་ཤར་རྩེ་གྲྭ་ཚང་ལ་ཡང་ཟབ་སྦྱོང་ཅིག་ཚོགས་ཀྱི་ཡོད་རེད། ཟབ་སྦྱོང་དེ་གཙོ་བོ་དགའ་ལྡན་ཤར་རྩེ་སློབ་གྲྭའི་གོ་སྒྲིག་བྱས་ནས་ཉམས་མྱོང་ཡོད་མཁན་གྱི་རྒན་ལགས་ཁ་ཤས་གདན་འདྲེན་ཞུས། དེ་ནས་བོད་ཡིག་དང་ཨང་རྩིས། དབྱིན་ཇིའི་གི་ཀློག་ཐབས་ཀྱི་སྐོར་ལ་ཡང་ད་ངོ་སྤྲོད་གནང་ཡག་དང་ལམ་སྟོན་བྱེད་ཡག་གི་ཟབ་སྦྱོང་ཅིག་རེད། ནས་ཟབ་སྦྱོང་དེ་གཙོ་བོ་སློབ་གྲྭ་ནང་ལ་ཡང་སློབ་ཚན་ཁྲིད་གནང་པའི་དགེ་རྒན་ལ་དམིགས་ནས་ཨ་ནི་ཚོགས་ཡག་གི་ཟབ་སྦྱོང་ཅིག་རེད། ཨ་ནི་ང་ལ་ཆ་བཞག་པ་ཡིན་ན། ང་དེ་སློབ་གྲྭ་ནང་ལོགས་ལ་སློབ་ཚན་ཁྲིད་ཡག་གི་དགེ་རྒན་གང་ཡང་མ་རེད། ཡིན་ན་ཡང་ང་བོད་ཡིག་སྦྱོང་མཁན་ཅིག་རེད། ཨ་ནི་ད་ཕ་གིའི་ཟབ་སྦྱོང་ལ་ཕྱིན་ནས་སོ་སོ་བོད་སྐད་སྦྱོང་བ་ལ་ཐུགས་ཕན་གསོས་ཀྱི་མེད་འགྲོ་བསམ་ནས་ཨ་ནི་ཟབ་སྦྱོང་དེ་ལ་ཕྱིན་པ་ཡིན། ནས་ཟབ་སྦྱོང་དེ་སྡེ་ཚན་གཉིས་ཡོད་རེད། སྡེ་ཚན་གཅིག་བོད་ཡིག་གི་སྡེ་ཚན་བྱས། སྡེ་ཚན་གཞན་པ་དེ་ད་དབྱིན་ཇི་དང་ཨང་རྩིས་མཉམ་དུ་བསྡོངས་ནས་ད་སྡེ་ཚན་གཅིག་ཆགས་ཀྱི་ཡོད་རེད། ནས་ང་དེ་བོད་ཡིག་གི་སྡེ་ཚན་དེ་ལ་ཕྱིན་པ་ཡིན། དེ་ནས་བོད་ཡིག་གི་སྡེ་ཚན་དེ་ཟབ་སྦྱོང་སྤྲད་མཁན་གཙོ་བོ་ཝཱ་ར་ཎ་སིའི་མཐོ་སློབ་ཀྱི་རྒན་ལྷ་པ་ཚེ་རིང་མཆོག་དང་། དེ་ནས་བོད་ཁྱིམ་སློབ་གྲྭ་གི་རྒན་མིང་ཆུང་ཚེ་རིང་མཆོག་རྣམ་པ་གཉིས་རེད། ནས་ཟབ་སྦྱོང་དེ་ད་ཁ་སང་ནས་འགོ་བཙུགས་པ་རེད། དང་པོ་དབུ་འབྱེད་མཛད་སྒོ་བྱས། དེ་ནས་དེ་ཚར་བའི་རྗེས་ལ་གཙོ་བོ་དེ་ག་རེ་གི་སྐོར་ལ་ཨ་ནི་ཟབ་སྦྱོང་ཚོགས་པ་རེད་ཟེར་ན། བོད་སྐད་ཀྱི་སྒྲ་གདངས་ཀྱི་སྐོར་ལ་འདི་ཟབ་སྦྱོང་སྤྲད་པ་རེད། དཔེར་ན་ཕྲུ་གུ་ཚོ་ལ་ཡང་བོད་ཡིག་ཀློག་སྟངས། བོད་ཡིག་ཀློག་སྟངས་དང་བོད་ཡིག་ཀློག་རྩལ་ག་འདྲས་སྦྱང་དགོས་མེད་དང་། ད་སྦྱོར་ཀློག་དང་བསྡུས་ཀློག་ག་འདྲས་སྦྱང་དགོས་མེད། འདི་སྐོར་ལ་ཨ་ནི་ངོ་སྤྲོད་གནང་བ་རེད། དེ་རིང་ཆ་བཞག་པ་ཡིན་ན་ཚོགས་ཐུན་དང་པོ་དེ། ང་ཚོ་ནམ་རྒྱུན་བོད་ཡིག་བྲིས་དུས་ཙམ་པ་ལ་ཡང་ནོར་འཁྲུལ་ག་རེ་ཤོར་གྱི་ཡོད་མེད་དང་། དེ་ནས་བོད་སྐད་བཤད་དུས་ཙམ་པ་ལ་ཡང་ཁ་ནས་ནོར་འཁྲུལ་ག་རེ་ཤོར་གྱི་ཡོད་མེད། དེའི་སྐོར་ལ་རྒན་ལགས་ཀྱིས་སོ་སོ་ཉམས་མྱོང་གི་ཐོག་ནས་ཨ་ནི་ནོར་འཁྲུལ་ཤོར་ས་དེ་ད་མང་པོ་བཀོད་ནས་ཨ་ནི་ངོ་སྤྲོད་གནང་བ་རེད། ནས་ཚོགས་ཐུན་གཉིས་པ་དེ་ལ་གཙོ་བོ་དེ་ཚིག་གྲུབ་ཡང་མིན་ན་བརྗོད་པའི་ཆ་ཤས་དེ་གི་སྐོར་ལ་རེད། ནས་རྒན་གྱིས་བརྗོད་པའི་ཆ་ཤས་ཕལ་ཆེར་མི་འདྲ་བ་25བཀོད་ཡོད་ཀྱི་རེད། ད་དཔེ་མཚོན་གཅིག་བཞག་པ་ཡིན་ན། ངས་སློབ་གྲྭ་ལ་སློབ་སྦྱོང་བྱེད་ཀྱི་ཡོད་ཟེར་དུས་ཙམ་པ་ལ་ཡང་ང་ཟེར་ཡག་དེ་མིང་ཚིག་བྱས། ས་ཟེར་ཡག་དེ་ཕྲད་བྱས། དེ་ནས་སློབ་གྲྭ་ཟེར་ན་མིང་ཚིག་བྱས། ལ་ཟེར་ཡག་དེ་ཕྲད་བྱས། ནས་སློབ་སྦྱོང་ཟེར་དུས་ཕལ་ཆེར་མིང་ཚིག་བཞག་དགོས་མེད་འགྲོ། དེ་ནས་བྱེད་ཟེར་ཡག་དེ་བྱ་ཚིག་བྱས། ནས་གི་ཡོད་ཟེར་ཡག་དེ་བྱ་བའི་ཚིག་གྲོགས་བྱས། འོ་དེ་འདྲའི་འདྲ་བོ་འདྲ་བོ་བྱས་ནས་ཨ་ནི་རྒན་གྱིས་བརྗོད་པའི་ཆ་ཤས་ག་རེ་ཡོད་མེད་ཞིབ་ཚགས་པོ་ཅིག་ངོ་སྤྲོད་གནང་བ་རེད། དེ་ནས་ངའི་ཟབ་སྦྱོང་དེ་ཉི་མ་གཉིས་ཕྱིན་ཡིན། ཨ་ནི་ཟབ་སྦྱོང་དེ་གིས་ང་ལ་ད་དེ་ཕན་ཐོགས་ཞེ་པོ་བྱུང་སོང་། ང་སོ་སོ་བོད་ཡིག་སྦྱོང་ཡག་གི་སྦྱོང་ཐབས་སྐོར་ལ་ཡང་ཨ་ནི་བློ་སྐྱེད་གསར་པ་མང་པོ་རག་སོང་། ཟབ་སྦྱོང་དེ་གཙོ་བོ་དེ་བོད་ཡིག་ཀློག་ཐབས་ལ་ཨ་ནི་ཟབ་སྦྱོང་སྤྲད་ཀྱི་ཡོད་རེད། ཡིན་ནའང་ངའི་ངོས་ནས་བཤད་ན་ངའི་བོད་ཡིག་སྦྱོང་ཐབས་ཀྱི་སྐོར་ལ་བློ་སྐྱེད་མང་པོ་རག་སོང་། གང་ཡིན་ཟེར་ན་དེ་དགེ་རྒན་གྱི་ངོས་ནས་བོད་ཡིག་ཀློག་ཐབས་དང་ཨ་ནི་སློབ་ཕྲུག་གི་ངོས་ནས་བོད་ཡིག་སྦྱོང་མཁན་བོད་ཡིག་སྦྱོང་ཐབས་ནི་དེ་ཁོ་ནི་འབྲེལ་བ་ཤུགས་ཆེན་པོ་ཡོད་རེད་བ། བོད་ཡིག་སློབ་ཟེར་དུས་སློབ་ཕྲུག་ལ་སློབ་ཟེར་གྱི་ཡོད་རེད། ནས་བྱས་ཙང་བོད་ཡིག་ཀློག་ཐབས་དང་བོད་ཡིག་སྦྱོང་ཐབས་དེ་ནི་འབྲེལ་བ་ཤུགས་ཆེན་པོ་ཡོད་རེད། དེ་ནས་ད་དེ་ཟབ་སྦྱོང་ད་དུང་ཉི་མ་ལྔ་ཙམ་ཡོད་རེད། ད་རྗེས་མའི་ཟབ་སྦྱོང་ཉི་མ་ལྔ་གི་ཡང་ཉི་མ་ལྔ་ཡ་ཨ་ནི་མུ་མཐུད་ནས་ཨ་ནི་འགྲོ་ཐུབ་ཡག་གི་རེ་བ་ཡོད། ལགས་སོ། བཀྲ་ཤིས་བདེ་ལེགས།